ཨོ་ལགས་སོ། ལྷན་རྒྱས་དགོང་དྲོ་བདེ་ལེགས། ད་གོང་དུ་གངས་ཏི་སེ་དང་འབྲེལ་བའི་གི་ཤེས་བྱ་ད་ཅི་རེ་རེ་ཞུས་པའི་ནང་ལོགས་ལ་དེ་ནི་རྡོར་འཛིན་དགུ་ཡ་སྒང་པ་ནས་དེ་ནི་རྡོ་རྗེ་འཛིན་པ་རིམ་པར་བྱོན་པའི་སྐོར་འོ་ད་འགའ་ཤས་ཅིག་ཞུས་ཟིན་པ་རེད། ད་ཡིག་ཐོག་ནས་འཁོད་བསྡད་པ་གང་ཤེས་པ་དེ་ནི་རྒྱལ་དབང་ཀུན་དགའ་རིན་ཆེན་ཡན་ཆད་དེ་ད་རགས་རིམ་ཙམ་ཅིག་ཞུས་པ་རེད། ད་དེ་ནས་མར་རྒྱལ་དབང་ཀུན་དགའ་རིན་ཆེན་ཚུན་ཆད་ལ་འབྲི་གུང་གི་རྡོ་རྗེ་འཛིན་པ་རིམ་པར་བྱོན་ཚུལ་འོ་དེ་ཞུ་ཡ་ཡིན། ད་འདི་རྒྱལ་དབང་ཀུན་དགའ་རིན་ཆེན་དེ་འབྲི་གུང་འོ་གདན་རབས་ནང་ལོགས་ལ་ཡང་བཀའ་དྲིན་ཆེ་ཤོས་དེ་ནས་ཡང་འབྲི་གུང་བཀའ་བརྒྱུད་བསྟན་པ་སླར་གསོ་གནང་མཁན་འོ་དེ་འདྲས་ཅིག་ཆགས་སོང་དུས་དེ་ནས་སྐྱོབ་པ་རིན་པོ་ཆེ་གཉིས་པ་རེད་ཟེར། ད་དེ་འདྲས་ཀྱི་མཚན་གསོལ་བཞག་རེད། ཁོང་གིས་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་ཡང་སླར་གསོ་གནང་རེད་པ། དེ་ནས་སླར་གསོ་གནང་བའི་སྐབས་ལ་དེ་ནས་གངས་ཏི་སེ་ལ་ཡང་རི་པ་300་ཙམ་མ་ཆད་པ། འོ་དེ་འདྲས་བཏང་གནང་བ། དེ་ཚོ་གི་བླ་མ་ཡང་པཎ་ཆེན་དཱ་ན་ཤཱི་ལ་གི་སྤྲུལ་པ་རྡོ་རྗེ་འཛིན་པ་འཇམ་དཔལ་ཡེ་ཤེས། རྡོར་འཛིན་མགོན་པོ་ཡེ་ཤེས། རྡོར་འཛིན་ཀུན་དགའ་བཀྲ་ཤིས། འོ་རྡོ་རྗེ་འཛིན་པ་ཀུན་དགའ་བཟང་པོ། ད་དེ་ཚོ་རིམ་པས་ཀྱིས་ཕེབས་ནས་ད་ཕེབས་པའི་ལ་སྐབས་སུ་ལས་ནས་དེ་ནས་སྦྱིན་བདག་འདྲ་བོ་ཡིན་ན་གུ་གེ་རྒྱལ་པོ་བསོད་ནམས་ལྷུན་གྲུབ། གུ་གེ་ཆོས་རྒྱལ། འོ་བློ་བཟང་རབ་བརྟན། གུ་གེ་གི་རྒྱལ་པོ་བཀྲ་ཤིས་མགོན་པོ་རང་གི་སྡེ་པ། འོ་ཀུན་བཟང་དེ་ཚོ་གི་ད་ཞབས་ཏོག་མུ་མཐུད་ནས་འོ་སྔ་མ་ནང་བཞིན་གྱི་དེ་འདྲའི་གི་རྒྱུན་བཟང་པོ་འདྲ་བོ་དེ་འདྲའི་བཟུང་བསྡད་པ། རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་སྐབས་སུ་རྡོ་རྗེ་འཛིན་པ་དེ་ནི་ནཱ་རོ་རྣམ་འཕྲུལ་འདན་མ་ཀུན་དགའ་གྲགས་ཟེར་ཡ་དེ་དེ་བྱོན་པ་རེད། ད་འདི་དུས་ཚོད་འདྲ་བོ་བྱས་ན་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་སྐབས་རེད་དེ། ད་དངོས་སུ་བྱས་ན་འདི་རྒྱལ་དབང་ཀུན་དགའ་རིན་ཆེན་གྱི་སློབ་མ་རེད། ད་འདིའི་སྐབས་སུ་དེ་ནི་ད་སྦྱིན་བདག་གཙོ་བོ་དེ་དེ་ནི་གུ་གེ་རྒྱལ་པོ་འཇིག་རྟེན་དབང་ཕྱུག་སྤུ་རམ་སྡེ་པ་བསོད་ནམས་རབ་བརྟན། འོ་རྩ་བའི་བླ་མ་ལ་སོང་ནས་དེ་ནི་ང་འབྲི་གུང་པའི་ཆོས་གཞིས་དང་ས་ཆ་ཤོར་བ་དེ་ཚོ་ཚང་མ་ཚུར་ཕུལ། ད་འདིའི་རྒྱང་གྲགས་དགོན་ལ་དཔེ་ཡར་རྒྱས་ཆེན་པོ་བཏང་། འོ་སྤུ་རམ་གྱི་གྲྭ་རྒྱུན་སྔ་ཕྱི་མང་པོ་ཚུར་འབྲི་གུང་ལ་རྫོང་ཡག་དེ་འདྲའི་ནང་ཁོང་གི་སྐུ་ཚེ་སྨད་ལ་དེ་ནི་ལ་དྭགས་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་དང་ཚེ་དབང་རྣམ་རྒྱལ་གཉིས་ཀྱིས་གདན་དྲངས་ནས་མང་ཡུལ་ལ་ཕེབས། རྒྱལ་པོ་བླ་མ་མཛད་ནས་དེ་ནི་ཀ་ངོ་བཀྲ་ཤིས་ཆོས་རྫོང་དེ་ཕྱག་བཏབ། འོ་དེ་འདྲས་ཀྱི་མཛད་འཕྲིན་བྱུང་ནས་ད་དེ་ལ་དྭགས་ཀྱི་རྒྱལ་རབས་ཀྱི་ནང་ལོགས་ལ་དེ་ནི་དེ་གསུངས་བཞག་རེད། དེ་ནི་འདན་མ་དེ་ནི་ཀུན་དགའ་གྲགས་ཟེར་རྫོགས་པའི་སངས་རྒྱས་དངོས་འདྲ་བ་དེ་གདན་འདྲེན་ཞུས་པ་ཡིན་གསུངས་ནས་དེ་ནི་ཀ་ངོ་བཀྲ་ཤིས་ཆོས་རྫོང་ཕྱག་བཏབ། དེ་ནི་བཙུན་ཁྲལ་དེ་ཚོ་བཏབ་ནས་དེ་ནི་དགོན་པའི་གི་དར་ཆེན་ནང་ཚུན་ལ་དེ་ནི་ཉེས་ཅན་པ་ཅིག་ཡིན་ན་ཡང་ཁྲིམས་གཅོད་བཏང་མི་ཕོད་པ། ད་དེ་འདྲས་ཀྱི་དམིགས་བསལ་གྱི་ད་དེ་འདྲས་སྲིད་བྱུས་ཟེར་དགོས་རེད་པ། འོ་ད་དེ་འདྲས་མཛད་པ་ཡིན་ཟེར་དེ་འདྲས་ཡོང་གི་ཡོད་རེད། ད་དེའི་རྗེས་ཀྱི་གདན་རབས་18་པ་དེ་ནི་རིན་ཆེན་རྣམ་རྒྱལ་གྱི་སྐུ་མཆེད་སྐབས་ལ་དེ་ནི་པཎ་ཆེན་དཔལ་གྱི་རྒྱ་མཚོ་ཁོང་རྣམ་པ་རེད་པ། དེའི་སྐབས་ལ་དེ་ནི་རྡོ་རྗེ་འཛིན་པ་ཀུན་དགའ་རྒྱ་མཚོ། རྡོ་རྗེ་འཛིན་པ་བསོད་ནམས་དཔལ་འབྱོར། རྡོ་རྗེ་འཛིན་པ་འཕྲིན་ལས་རྣམ་རྒྱལ། དེ་ནི་རྡོར་འཛིན་ཀུན་དགའ་དཔལ། དེ་ནི་རྡོར་འཛིན་ཞུ་བ་དེ་ཚོ་རིམ་པས་བྱུང་ནས་དེའི་སྐབས་སུ་དེ་ནི་སྦྱིན་བདག་འདྲ་བོ་ཡིན་ན་ལ་དྭགས་ཀྱི་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་ཡབ་སྲས་ཀྱིས་གཙོ་བོ་མཛད་པ། དེའི་རྗེས་ལ་དེ་ནི་གདན་རབས་21་པ་ཆོས་རྒྱལ་ཕུན་ཚོགས་ཀྱི་སྐབས་ལ་རྡོར་འཛིན་རིན་ཆེན་དཔལ་བཟང་། དེ་ནི་རྡོར་འཛིན་ཁྲ་འཁྱམ་བསྟན་འཛིན། རྡོར་འཛིན་ངག་དབང་རྣམ་རྒྱལ་དེ་ཚོ་བྱུང་ནས་དེའི་སྐབས་སུ་ཡང་སྦྱིན་བདག་འདྲ་བོ་གུ་གེ་རྒྱལ་པོ་བཀྲ་ཤིས་མགོན་དང་ཁྲི་གྲགས་པ་བཀྲ་ཤིས་དེ་ཚོ་གིས་མཛད། ད་འདི་སྐབས་སུ་ཡང་ལ་དེ་ནས་གངས་རི་མཚོ་གསུམ་གྱི་བདག་པོ་དེ་གུ་གེ་ཆོས་རྒྱལ་གྱིས་མཛད་པ་ལ་དེའི་སྐབས་ལ་དེ་ནས་ལ་དྭགས་དེ་སྟོབས་ཤུགས་ཆེ་རུ་ཕྱིན་ནས་ལ་དྭགས་ཀྱི་ཡོག་ལ་མངའ་རིས་སྐོར་གསུམ་ཚང་མ་ལ་དྭགས་ཡོག་ཏུ་ཤོར་སོང་བའི་གི་དེ་གི་སྐབས་འདྲ་བོ་ཆགས་འདུག་བ། ད་དེའི་རྗེས་ལ་དེ་ནས་རྗེ་རིག་འཛིན་ཆོས་ཀྱི་གྲགས་པ་འཕྲིན་ལས་བཟང་པོ་གི་སྐུ་ཚེའི་སྟོད་ལ་ད་རྡོར་འཛིན་ཆོས་རྒྱལ་དཔལ་འབྱོར། འོ་རྡོར་འཛིན་ཕུན་ཚོགས་བསྟན་པ། དེ་ནས་རྡོར་འཛིན་ངག་དབང་བཟང་པོ། རྡོར་འཛིན་རིན་ཆེན་སེང་གེ། རྡོར་འཛིན་ཀརྨ་བཤད་སྒྲུབ་དེ་ཚོ་ཐམས་ཅད་བྱུང་ནས་རིམ་པ་གིས་བྱུང་ནས་དེ་སྦྱིན་བདག་གཙོ་བོ་དེ་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་གྱི་ཡབ་སྲས་ཀྱིས་མཛད་སོང་བ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་དེ་རེད། དེ་འདྲའི་ཡིག་ཚང་ནང་ལ་འཁོད་བཞག་འདུག་ད་དེ་ནས་དགའ་ལྡན་ཕོ་བྲང་སྲིད་གཞུང་དབུ་བརྙེས་ནས་དེ་ནས་འབྲི་གུང་གི་བསྟན་པ་ལ་མར་ཉམས་ཆག་གི་མགོ་འདྲ་བོ་དེ་འདྲའི་ཚུགས་སོང་རེད། རྒྱུ་མཚན་དེ་དགའ་ལྡན་ཕོ་བྲང་གི་ཁ་གཏད་དེ་དེ་རེད་པ། གཙང་པ་སྡེ་སྲིད། དེ་ནས་དགའ་ལྡན་ཕོ་བྲང་གི་གཙང་པ་སྡེ་སྲིད་དེ་མར་རྩ་བརླག་བཏང་བ་རེད་པ། སོག་པོའི་རྒྱབ་སྐྱོར་ལ་བརྟེན་ནས་དེ་ནས་འབྲི་གུང་དང་གཙང་པ་སྡེ་སྲིད་པའི་འབྲེལ་བ་ཆེན་པོ། དེ་ནས་སྐྱབས་མགོན་རིག་འཛིན་ཆོས་ཀྱི་གྲགས་པའི་གི་གསང་ཡུམ་དེ་གཙང་པ་རྒྱལ་པོ་གི་སྲས་མོ་བཀྲ་ཤིས་དཔལ་འཛོམས་རེད། དེ་ནས་དེ་འདྲ་གི་ཡིན་དུས་འབྲེལ་བ་ཆེན་པོ་ཡིན་དུས་དེ་ནས་ཀམ་ཚང་དང་མཉམ་དུ་ཨ་ནི་འོ་བརྒྱལ་ཆེན་པོ་ཞེ་པོ་ཅིག་འཕྲད་ནས་ཨ་ནི་འབྲི་གུང་བཀའ་བརྒྱུད་ལ་ཡང་ཉམས་ཆག་གི་མགོ་འདྲ་བོ་འོ་དེ་འདྲ་ཡང་ཚུགས་སོང་རེད། ཡིན་ན་ཡང་སྐབས་དེ་དུས་རྡོར་འཛིན་ན་ཡང་ཅིག་མ་ཆད་དང་མ་ཆད་ཙམ་དེ་འདྲའི་གི་བཏང་ཐུབ་པ་བྱུང་འདུག་ད་འདི་ཡན་ནས་འབྲི་གུང་ནས་དེ་ནས་ད་རི་པ་རྫོང་ཡག་དེ་དེ་སྔོན་ལ་ཡོད་རེད། དེ་མ་མངའ་ཐང་ཉམས་རྒུད་སོང་དུས་རི་པ་རྫོང་ཡག་ཡོད་མ་རེད། ད་རི་པ་ཟེར་དུས་ད་མཚམས་པ་མངགས་དགོས་རེད་པ། དེ་ནས་རྡོར་འཛིན་འདྲ་བོ་ཅིག་འགན་འཁུར་མཁན་ཙམ་ཅིག་རིམ་པས་རིམ་པས་གཏོང་ཡག་གི་འགོ་ཚུགས་པ་རེད། ད་དེ་གོང་ལ་ཅིག་རི་པ་མང་ཉུང་མ་གཏོགས་དེ་རི་པ་ཟེར་དེ་གཏོང་གི་ཡོད་པ། འོ་དེ་འདྲ་ཅིག་རེད། སྐྱབས་མགོན་འཕྲིན་ལས་བཟང་པོ་ཡན་ཆད་ལ་རིག་འཛིན་ཆོས་གྲགས་ཀྱི་སྐུ་རིང་ལ་རྡོར་འཛིན་དེ་ཚོ་ཡིན་ན་ཡང་ཕྱི་གི་འདུལ་ཁྲིམས་ཀྱི་བྱ་བ་དེ་ཚོ་དཔེ་གཙང་མ། ཀུན་སྤྱོད་གཙང་མ། དགེ་སློང་རང་དེ་ནི་ནང་རིམ་གཉིས་ཀྱི་རྣལ་འབྱོར་ལ་གཞོལ་བ་དཔེ་གྲུབ་རྟགས་ཀྱི་མཚན་མ་གཏོང་རྒྱུ་ཡོད་པ་དེ་འདྲ་རྐྱང་རྐྱང་མ་གཏོགས་ཡིན་ན་ཅིག་གཏོང་མཁན་གྱི་སྐྱེས་བུ་ཕྱག་རྒྱ་ཆེན་པོ་གནས་ལ་དཔེ་རང་དབང་ཐོབ་ལྡན་མཁན། འོ་དེ་འདྲ་ཕུལ་དུ་བྱུང་བ་ཅིག་རྐྱང་རྐྱང་བཏང་གི་ཡོད་རེད་མ་གཏོགས་སྤྱིར་བཏང་མི་ཕལ་བ་གཏོང་སྲོལ་ཡོད་མ་རེད། ད་འདི་ཕྱིན་ཆད་ལ་དེ་ནི་ད་སེམས་ཅན་བསོད་ནམས་དམན་ཟེར་དགོས་རེད་པ། དུས་བདེ་མིན་གྱི་རྐྱེན་བྱས་ནས་དེ་འབྲི་གུང་ཉམས་ཆག་ཕྱིན་རེད་པ། དེ་མངའ་རིས་ནས་ཚུར་གྲྭ་རྒྱུན་འདྲ་ཡོང་ཡ་མ་གཏོགས་དེ་ནས་གནས་ཁུངས་སོ་སོ་ནས་སོ་སོ་ཆོས་རྒྱུན་མ་བསྟེན་འཛིན་པ་ལས་དེ་ནས་གདན་ས་ནས་ཕར་རི་སྒྲུབ་གཏོང་ཡ་དེ་དཔེ་རྒྱུན་ཆད་སོང་རེད་ཟེར་དེ་འདྲས་ཀྱི་དཀར་ཆག་གཤིས་ཀ་མེ་ལོང་ནང་ལ་བཀོད་བཞག་འདུག་ད་དེ་སྐབས་སུ་རྡོར་འཛིན་བཤད་སྒྲུབ་ཀྱི་སྐབས་ལ་དེ་ནས་སོག་པོ་རྒྱལ་པོ་དགའ་ལྡན་ཚེ་དབང་གིས་མངའ་རིས་སྐོར་གསུམ་ཚུར་དབང་དུ་བསྒྱུར་ནས། ལ་དྭགས་རྒྱལ་པོ་ཕྱིར་འབུད་བཏང་རེད་པ། ད་དེའི་སྐབས་སུ་དེ་ནས་གངས་རི་རྡོར་འཛིན་གྱིས་དཔེ་གུས་འདུད་བྱས་ནས་དཔེ་ཁ་ཉན་པོ་ཞེ་པོ་ཅིག་བྱས་སོང་དུས། ད་དེའི་སྐབས་ལ་དེ་ནས་ད་ཐབས་ཅི་དྲག་འདྲ་བོ་ཅིག་གི་ཁ་ལ་ཉན་བསྡད་དུས་དེ་ནས་གུས་འདུད་ལྷོད་ལངས་བྱས་སོང་དུས་དེ་ནས་གཟིགས་སྐྱོང་ཆེན་པོ་ཞེ་པོ་གནང་ནས་དགའ་ལྡན་ཚེ་དབང་གིས་དེ་ནས་རྒྱང་གྲགས་ཀྱི་གོང་གི་ལས་ལག་ལ་དེ་ནས་ཁོ་རང་གི་སྤུ་རང་གི་སྒོ་ཁུང་། ད་གོང་བུར་ཞུ་དགོས་རེད་བ། དེ་དེང་སང་ཡིན་ན་དེ་གོང་བུར་ཞུ། དེ་ནས་ཡིད་འཕྲོག་ལྷ་མོ་ཡ་གོང་ནས་འཕུར་ས་རེད་ཟེར་བ་རེད། ད་ཡིད་འཕྲོག་ལྷ་མོའི་གཏམ་རྒྱུད་ཀྱི་ཁུངས་འདྲ་བོ་དེ་སྐྱེས་རབས་ཀྱི་ཁུངས་དེ་ད་འདུལ་བ་ལུང་གི་ནང་ལ་ཡོད་རེད་བ། འོ་དེ་གི་ས་ཆ་འདྲ་བོ་ཡིན་ཟེར་ནས་དེ་འདྲས་བྱས་ནས་དེ་ནས་གུར་གུང་མ་ཟེར་བར་གོང་བུར་ཟེར་གི་འདུག་བ་དེང་སང་། འོ་དེ་ནས་ཤང་ཀྲང་པིའུ་ཞྭ་མོ་ཆོས་སྡེ་ཕ་ཏུ་ཅ་ལི་མི་དགོན་མ་ལག་དེ་ནས་ཧུ་ཧུའེ་གི་སྤུ་དགོན། རི་བོ་རྩེ་བརྒྱད་ཀྱི་ད་དུང་རྗེ་ལྔ་གི་སྒྲུབ་ཕུག་ཡོད་ས་དེ། དེ་ནས་གྲོ་ཤུག་གི་རྒྱང་རང་དགོན་པ། འོ་ད་དེ་ཚོ་ཚང་མ་མཇལ་ནས་ཕྱོགས་བཞི་ལ་དེ་ནས་སྤུ་རང་གི་ཟ་ལང་སྟོད་སྨད་རྒྱ་ཤིང་གྲོ་ས། འོ་དམ་པ་རྫོང་གི་ལྕགས་འབབ་དེ་ཚོ་བགྲང་བྱ་ལང་ཡག་གི་དེ་ནས་ཡིག་ཆ་ཟེར་བ་རེད་བ། དེ་གངས་རི་ཆ་མཚོན་ན་དེ་ནས་ནུབ་དགྲ་ཤུགས་ལྔ་གཅིག་ཚུན་ཆད། ཤར་དེ་ནས་ཞབས་ཕྱི་བྲག་ཐོག་མ་ནས་ཕ་བོང་ཁ་བོ་ཚུན་ཆད། སྐོར་ལམ་ཡན་ཆད་དར་ཆེན་དར་ཆུང་གི་ཕུ་མདའ་ཚང་མ་དེ་ནས་ད་རྒྱང་གྲགས་དགོན་པ་ལ་བདག་ཏུ་ཡོད་ཟེར་དེ་འདྲས་ཀྱི་ཡིག་ཆ་ཟེར་དགོས་རེད། ད་བཀའ་ཐང་ཟེར་གི་རེད་བ། འོ་དེ་འདྲས་ལྔ་པ་ཆེན་མོ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ། རྒྱལ་པོ་དགའ་ལྡན་ཚེ་དབང་དེ་ཚོ་རིམ་པ་གི་གནང་བ་ཐོབ། འོ་ད་དེ་འདྲས་འདྲ་བོ་ཅིག་བྱུང་བ་རེད། དེ་ལ་བརྟེན་ནས་དེ་ནས་མ་གཏན་ཆགས་འདྲ་བོ་ཅིག་འོ་དེ་རྒྱུན་སོང་ནས་དེ་ནས་དགོན་མ་ལག་13་འདྲ་བོ། བཅིངས་འགྲོལ་མ་བཏང་གོང་ལ་དགོན་མ་ལག་13་འདྲ་བོ་དེ་འདྲས་ལབ་ཡ། འོ་དེ་འདྲས་ཀྱི་བྱུང་བསྡད་འདུག་ད་དེ་ནས་མ་རིམ་པས་རིམ་པས་ཀྱི་ད་མ་སྡོམ་ཚིག་འདྲ་བོ་ཡང་བླ་མ་དེ་བཏང་ཡ་འདྲ་བོ་རྒྱུན་མ་ཆད་པ་བྱུང་བ་རེད། ད་འདི་ཚོའི་སྐབས་ལ་ཡིག་ཆ་ཆ་ཚང་ཁ་གསལ་གི་ཡོད་མ་རེད། དེ་ནས་ཕྱིས་སུ་ན་ལོ་དྲུག་དྲུག་གི་ནང་ལོགས་རེད་འདུག་བ། དེ་འདྲས་རྩིས་བརྒྱབ་ན་མང་པོ་ཆགས་སོང་རེད། ད་དེ་ནས་རྒྱལ་མཚན་རྣམ་གཉིས་ཀྱི་སྐུ་དུས་ལ་དེ་ནས་སྡོམ་ཚིག་མེ་ལོང་བུ་ཆུང་། སྡོམ་ཚིག་དཀོན་མཆོག་ཆོས་གྲགས། སྡོམ་ཚིག་དཀོན་མཆོག་གྲགས་པ་དེ་ཚོ་བྱུང་སོང་རེད། མེ་ལོང་བུ་ཆུང་གི་སྐབས་ལ་དེ་ནས་ད་ལྟ་གསེར་ལུང་དགོན་པ་དེ་འོ་དེ་འདྲའི་ཕྱག་བཏབ་གནང་བ་རེད། དེ་ད་ཕྱི་མ་དེ་དཔེ་གྲུབ་ཐོབ་ཆེན་པོ་སྣང་སེམས་འདྲེས་ནས་རྡོ་ལ་ཕྱག་ཞབས་ཀྱི་རྗེས་མངོན་སུམ་དུ་འཇོག་ནུས་མཁན། འོ་ད་དེ་འདྲས་ཅིག་བྱུང་། ད་འདིའི་དུས་སུ་མངའ་རིས་ལ་དེ་ནས་ལ་དྭགས་པ་གི་དགེ་སློང་ཅིན་གྲུབ་པའི་ཟེར་ཡ་ཅིག་དང་གཅུང་མཁའ་སྤྱོད་བྱ་བ་གཉིས་ད་གངས་རིན་པོ་ཆེ་ལ་སྒྲུབ་པ་ཉམས་ལེན་ཡུན་རིང་པོ་མཛད་ནས། ད་འདི་ཚོ་འབྲི་གུང་གི་ཆོས་བརྒྱུད་ཡིན་པ། དེ་ནས་མངོན་སུམ་དུ་འཇའ་ལུས་ལ་གཤེགས་སོང་རེད་ཟེར། གཅེན་པོ་དེ་གཅུང་དེ་ཡང་སྐུ་པུར་ཞི་བ་ལོ་8་ཀྱི་ཚད་ཙམ་དུ་གྱུར་པ་སོགས། ད་འདི་ཡན་ལ་དེ་ནས་འབྲི་གུང་པའི་སྒོམ་ཆེན་འཇའ་ལུས་གཤེགས་པ་མང་པོ་བྱུང་བའི་གི་གཏམ་ཆགས་དུ་ཡོད་རེད། འོ་དེ་འདྲས་ཀྱི་ལོ་རྒྱུས་དེ་དཀར་ཆག་ནང་ལ་བཀོད་བཞག་འདུག་ད་དེའི་རྗེས་སུ་རྡོ་རྗེ་འཛིན་པ་དེ་ནས་ནོར་ནོར་དཀོན་མཆོག་བརྒྱུད་འཛིན་ནས་བཟུང་སྟེ། ད་དེ་ནས་ད་དེ་ལྟར་སྐྱབས་མགོན་ཆོས་ཀྱི་བློ་གྲོས་ཡར་གངས་རིན་པོ་ཆེ་ཕེབས་པའི་སྐབས་སུ་སྡོམ་ཚིག་ཆོས་གྲགས་ཀྱི་སྐུ་སྐྱེ། དེ་ནས་དཀོན་མཆོག་ཕན་བདེ་ཉི་མའི་བར་ལ་དེ་ནས་སྡོམ་ཚིག་དང་ད་འབྲི་གུང་པའི་གི་གྲུབ་མཐའ་འཛིན་པའི་དགེ་འདུན་གྱི་སྡེ་རྒྱུན་མ་ཆད་པ་རེད་གསུངས་ནས། འོ་དེ་འདྲས་གསུངས་གནང་བཞིན་ཡོད་རེད། ད་འདི་གི་སྐོར་དེ་ཚོ་མང་ཆེ་ཅིག་ཟེར་དགོས་རེད། སྐྱབས་མགོན་ཆོས་ཀྱི་བློ་གྲོས་དེ་ཡར་ཕེབས་ནས་འབྲི་གུང་གདན་རབས་35་པ་རེད། ཁོང་གིས་དེ་ནས་ད་གངས་རིན་པོ་ཆེ་དང་མཚོ་མ་ཕམ་གྱི་དེ་ནས་སྔོན་བྱུང་གི་ད་ལོ་རྒྱུས་ཟེར་ན་རེད། དེ་དཀར་ཆག་འོ་དེ་ཞིག་མཁར་མེ་ལོང་ཟེར་གྱི་ཡོད་རེད་པ། རབ་བྱེད་ད་དེ་ནང་ལོགས་ལ་ཡི་མང་པོ་ཅིག་འཁོད་དེ་ཡོད་རེད། ད་དེ་དེང་སང་རྒྱལ་སྤྱིའི་ཐོག་ཟེར་ན་རེད། བོད་རིག་པའི་ཁྱབ་ཁོངས་ཀྱི་ནང་ལོགས་ལ་དེ་ནས་མངའ་རིས་སྐོར་ལ་ཞིབ་འཇུག་བྱེད་སྟངས་ལ་དཔེ་མི་སྲིད་ལ་ཕན་ཐོགས་ཆེན་པོ་འདུག་ཟེར། དེ་ནང་ལོགས་ལྷག་པར་དུ་འདིའི་ནང་ལོགས་ཁོང་གིས་ག་རེ་བཀོད་བཞག་ཡོད་རེད་ཟེར་ན། ཏི་སེ་རི་པ་རྣམས་ཀྱི་ཐུན་མོང་མིན་པའི་སྦྱིན་བདག་གི་གཙོ་བོ་དེ་ད་ཐུན་མོང་མ་ཡིན་པ་དེ་འབྲི་གུང་གི་ཡ་མཚན་འཛུམ་ལངས་ཀྱི་ཆོས་རྒྱལ་དེ་ཚོ་རེད་ཟེར། སྤྱན་སྔ་རིན་པོ་ཆེ་འབྲི་གུང་གླིང་པ་དེ་ན་ཕེབས་ཚུན་ཆད་ལ་དེ་ནས་འབྲི་གུང་གི་སྦྱིན་བདག་ཆགས་རེད་པ། འོ་དེ་ཡང་སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་མངའ་བདག་ཆོས་ཀྱི་རྒྱལ་པོ་གྲགས་པ་འདི་ད་དེ་སྤྱན་སྔ་རིན་པོ་ཆེ་སློབ་མ་དེ་རེད་པ། དེའི་གི་སྲས་དེ་ནས་ཨ་སུ་འདི། དེའི་སྲས་རྒྱལ་པོ་ཨ་ནམ་རྒྱལ། དེའི་སྲས་རྒྱལ་པོ་ས་ཁ་མེ། དེའི་རྒྱལ་ཞི་དར་མེ། དེའི་སྲས་པོ་ཨ་ཤི་མེ། ད་འདི་ཚོའི་སྐབས་ལ་དེ་ནས་ཡ་མཚན་གྱི་རྒྱལ་པོ་འདི་ཚོ་གཙུག་ལག་ཁང་དང་འདི་ཚོ་ལ་གསེར་ཏོག་ཕུལ་འདུག་བ། དེའི་གོང་ལ་ང་ཚོ་ལྷ་སའི་གཙུག་ལག་ཁང་དང་འདི་ཚོ་ལ་གསེར་ཏོག་མི་འདུག་བ། འོ་ལྷ་སའི་གཙུག་ལག་ཁང་ཡིན་ན་འདྲ། བསམ་ཡས་གཙུག་ལག་ཁང་ཡིན་ན་འདྲ། འདི་ཚོ་ཚང་མ་ལ་རྫ་ཁོ། འོ་རྫ་གཡམ་ཟེར་བ་རེད་བ། ད་དེ་འདྲས་ཀྱི་མང་བཏང་བཞག་མ་གཏོགས་གསེར་ཏོག་འདྲ་པོ་ཡོད་མ་རེད། ད་དེ་དུས་ཁོང་རྣམ་པ་གི་སྐབས་ལ་འོ་ཕུལ་ནས། ཨ་ནེ་མེ་དེ་ཚོ་སྐབས་ལ་ཕུལ་ནས། དེ་ནས་གཞི་ནས་ལྷ་ས་ལ་ཇོ་བོ་ལ་གསེར་ཏོག་ཕུལ་ཟེར་ནས། འོ་དེ་ཡོང་གི་རེད། དེ་ཚལ་པ་ཆོས་འབྱུང་ནང་ཚལ་པ་བཀའ་བརྒྱུད་ཀྱི་ད་ཁྲི་དཔོན། འོ་ཚལ་པ་ཀུན་དགའ་རྡོ་རྗེ་གིས་བརྩམས་པའི་ཚལ་པའི་དེབ་ཐེར་ཟེར་གི་རེད་བ། དེབ་ཐེར་དམར་པོ། ཧུ་ལན་དེབ་ཐེར་ཟེར་གི་རེད་བ། འོ་ད་དེའི་ནང་ལ་གསལ་པོ་འཁོད་ཡོད་རེད། ཁོང་རྣམ་པ་དེ་འདྲས་ཀྱི་ད་ག་ས་ག་ལ་སྦྱིན་བདག་བྱས་ནས། འོ་ད་དེའི་སྲས་པོ་དེ་ཀ་ལན་གྱི། དེའི་སྲས་པོ་དེ་བར་དར་མེ་རེད། དེའི་རྗེས་དེ་པུ་ནི་མེ་རེད། འོ་ད་འདི་ཚོ་གི་སྐབས་ལ་དེ་ནས་སྦྱིན་བདག་ཡག་པོ་ཞེ་པོ་བྱས་ཡོད་རེད། ད་འདི་ཚོ་སྐབས་ལ་དེ་ནས་སྐུ་བཞེངས་བཞག་པ་དེ་ཚོ་དེང་སང་ཡིན་ན་ཡང་མཇལ་ཡ་འདུག་བ། ཕྱི་རྒྱལ་ལ་བསྡད་འདུག་བ། རྒྱལ་པོ་དེ་ཚོ་གི་མཚན་འཁོད་བསྡད་པ་སྐུ་རྙིང་པ་ཧང་སང་དགོས་ཡ་དེ་འདྲ། ད་དེའི་སྲས་པོ་པར་ཏི་མེ་ལ་སོགས་པ་དེ། དེ་ནས་ཀུན་མཁྱེན་ལྔ་པ་དང་རྗེ་འཕྲིན་ལས་བཟང་པོའི་སྐུ་དུས་ཀྱི་རྒྱལ་པོ་བི་ཀར་མ་ཤ་དང་དེའི་སྲས་ན་ར་སེང་ག་ཞེས་པའི་བར་ལ་དེ་ལོ་500འི། དེ་ནས་རྒྱལ་རབས་རིམ་བྱུང་ཐམས་ཅད་ཀྱི་ཐུབ་པའི་བསྟན་པ་སྤྱི་བོར་མཆོད་ནས་ནང་པའི་ལུགས་འཛིན་པ་ཆེ། གཙོ་བོ་དེ་ད་འབྲི་གུང་ལ་དཔེ་ཐུན་མོང་མ་ཡིན་པ་ཆགས་ནས། དེ་ནས་འཛོམ་ལི་ར་ཛ། ན་ལ་ར་ཛ། ཁ་ལེ་ར་ཛ། རྡོ་རམ་ར་ཛ། བུ་ཡ་ར་ཛ་ཟེར། དེ་ནས་རྒྱལ་པོ་སྤུན་ལྔ་ལས་རྒྱལ་ཕྲན་ལྔར་གྱེས། དེ་ཐམས་ཅད་སྤྱིར་རྒྱལ་ཕྲན་དང་། དེ་ནས་སྒོས་སུ་འབྲི་གུང་བཀའ་བརྒྱུད་ཀྱི་བསྟན་འཕེལ་ཅན་དང་འགྲན་ཟླ་དེ་འཕྲད་པ། འོ་ད་དེ་འདྲས་ཅིག་ཆགས་སོང་རེད། དེ་ལོ་རྒྱུས་ནང་འཁོད་ཡོད་རེད། དེ་ནས་དཔེ་མངའ་ཐང་ཡང་འགྲན་ཟླ་མེད་པ་བྱུང་བ་རེད། དེ་ཡིན་དུས་དེ་ནས་འབྲི་གུང་གདན་རབས་26པ་འཇམ་མགོན་འཕྲིན་ལས་བཟང་པོ་དེ་འཛོམ་ལ་རྒྱལ་པོར་གནང་བའི་ཆབ་ཤོག་གི་ནང་ལོགས་ལ། ཁྱོད་སྔོན་དངོས་ཀྱང་འབྲི་གུང་པ་ཆེན་པོ་བསྟན་ལ་སྲི་ཞུ་མཛད་པ་དེའི་མཐུས། དུས་ནས་རྒྱུན་མར་བསོད་ནམས་དཔུང་འཕེལ་དང་། དར་དྲག་ཤིས་པའི་སྒོ་འཕར་བརྒྱ་ཕྲག་ཕྱེ་གསུངས་པ་ནང་བཞིན། འོ་དེ་ནས་དེ་འདྲས་ཀྱི་དཔེ་དེ་སྟོབས་མངའ་ཐང་དེ་ཚོ་ཡང་རྒྱས། སངས་རྒྱས་བསྟན་པ་ལ་ཡང་ཞབས་ཏོག་ཕུན་སུམ་ཚོགས་པོ། འོ་ད་དེ་འདྲས་བྱུང་བ་རེད། ད་ནི་རྒྱལ་པོ་ན་ར་སེང་ག་གི་ཆོས་རྒྱལ་ཐ་མ་གྱུར་པ་འདི་དེ་ནི་རྒྱ་གར་གྱི་རྡོ་རྗེ་གདན་ཆོས་འཁོར་ལྷ་ས་སོགས་ལ་ཕེབས་ནས་ལྔ་པ་ཆེན་མོ་ལ་ཡང་གུས་པས་བཏུད། དེའི་རྗེས་སུ་རྒྱལ་པོ་ཀ་རན་ཛ་དང་དེ་ནི་བི་ནུ་ར་ཛ་ལ་སོགས་པ་ཞིག་ ད་ནང་པའི་ཆོས་གཡུགས་ནས་དེ་ནི་ལྷ་མོ་ཨུ་མ་དང་མ་འདས་པ་ཁྱབ་འཇུག་ལྷར་བསྟེན་ནས་དེ་མུ་སྟེགས་ཀྱི་ལུགས་བྱས། འོ་ད་དེ་འདྲས་བྱས་ནས་དེ་ནི་ཆོས་ལུགས་འདྲ་བོ་དེ་བསྒྱུར་སོང་དུས་དེ་ནི་ཁོ་རང་གི་མངའ་ཐང་འདྲ་བོ་དེ་མར་ཉམས་ནས་དེ་འདྲས་ཀྱི་རིམ་པས་རིམ་པས་མར་ཉམས་སོང་རེད། མངའ་ཐང་དེ་ཚོ་མར་ཉམས། དེ་ནི་ལོ་70་ཙམ་གྱི་མཐའ་ལ་རབ་བྱུང་13་པའི་གི་ལྕགས་བྱ་ལོ་ལ་བོད་ཡུལ་ཚ་བའི་ཚ་ཤོད་ཀྱི་རྒྱལ་པོ་ཧོར་ཁ་གིས་དེ་ནི་ཧོར་ཁའི་རྒྱལ་པོ་རེད་པ། ཧོར་ཁའི་གི་ར་ཛ་ར་ན་བ་དུར་གྱིས་དེ་ནི་དམག་གི་འཛུམ་ལངས་བཅོམ་ནས་དེ་ནི་མངའ་ཐང་ཐམས་ཅད་འཕྲོག་ནས་དེ་ཚུན་ཆད་ལ་དེ་ནི་ད་འོ་དེ་ནི་བལ་པོ་གི་རྒྱལ་ཁོངས་སུ་གཏོགས་སོང་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་ནས། དང་པོ་བོད་རིགས་ཡིན་པ། དེ་ནི་བོད་ཀྱི་ས་ཁོངས་ཡིན་པ། དེ་འདྲ་ཡིན་པ་ལ་ཁོ་མཐའ་མཚམས་འདྲ་བོ་ཡིན་དུས་དེ་ནི་རིམ་པས་རིམ་པས་ཀྱི་ད་གཞན་དག་གི་ཤུགས་རྐྱེན་འདྲ་བོ་ཐེབས་འགྲོ་གི་རེད་པ། ད་དེ་ཁོ་ས་མཚམས་འདྲ་བོ་ཕྱིན་འདྲ་མ་འདྲེས་ཏེ་འོ་ད་དེ་འདྲས་ཀྱི་བྱས་སོང་རེད་ཟེར་འོ་དེ་འདྲས་གསུངས་བཞག་འདུག་དེ་ནི་ད་འདི་ནས་ནང་ལོགས་ལ་ད་ཏི་སེ་དགོན་གྱི་ད་བླ་མ་རྡོ་རྗེ་འཛིན་པ་རིམ་ཕེབས་དང་དེ་ནས་སྦྱིན་བདག་ས་སྐྱོང་རྣམས་ནས་བཞེངས་པའི་གི་ད་རྟེན་གསུམ་མང་པོ་བྱུང་བ་རེད། དེ་ཐ་མག་གི་སྔ་ཕྱི་མང་པོ་བྱས་ནས་བཅོམ་སོང་རེད། ད་དེ་ཚོ་འདི་བཅོམ་སོང་རེད་ཟེར་ཡ་འདི་ཚོ་ང་ཚོ་ཧ་གོ་དགོས་ཀྱི་འདུག་བ། དར་རྒུད་ཞེ་པོ་ཅིག་བྱུང་ནས་དམག་འཁྲུག་དེ་འདྲའི་ནང་ལོགས་ལ་དགོན་པ་དེ་ཚོ་ཕར་གཏོར་ཚུར་གཏོར་རྟེན་གསུམ་དེ་ཚོ་ཡར་ཁྱེར་མར་ཁྱེར་འོ་དེ་འདྲ་ཡོང་གི་མ་གཏོགས་ཁོ་རྟག་བརྟན་བྱས་ནས་དེ་ནང་ལྷག་བསྡད་ཀྱི་མི་འདུག་འོ་དེ་ལ་ད་གཙོ་བོ་འདྲ་བོ་དེ་ལང་ཐུན་ཆུ་གཉེར་མ་ཟེར་ཡ་དེ་མ་གཏོགས་དེ་ནི་ཞེ་དྲག་ཡོད་མ་རེད། འོ་དེ་གཟུགས་ཅན་སྙིང་པོ་གི་ད་ཐུགས་དམ་གྱི་རྟེན་ཐུབ་དབང་ལང་ཐུན་མ་ཁྲི་རྒྱབ་པའི་ཅི་ལྡན་འདས་པ་དེ། སྟོན་པ་ཕྱག་སོར་12་པ་དང་མངའ་རིས་སྐོར་གསུམ་གྱི་རྒྱན་གཅིག་དེ་རེད་གསུངས་ནས། ད་དེ་འདྲས་ཀྱི་རྟེན་གསུམ་དཀར་ཆག་ཡིན་ནའི་གསུངས་བཞག་རེད། དེ་ཞུ་མི་དགོས་པ་བྱས། ད་དེ་ནས་དེ་ནང་ལ་སི་ཏུ་པཎ་ཆེན་ཕེབས་པའི་སྐབས་ལ་དེ་ནས་ད་དེ་ཡན་ལག་བརྒྱད་པ་གི་རྒྱ་དཔེ་འདུག་གསུངས་བཞག་རེད། ད་ཡན་ལག་བརྒྱད་པ་དེ་ང་ཚོ་བོད་ལ་བཀའ་དྲིན་ཆེ་ཤོས་ཀྱི་ད་གསོ་རིག་གི་གཞུང་ཅིག་རེད། དེ་ཚུར་བསྒྱུར་ཡོང་མཁན་ལོ་ཆེན་རིན་ཆེན་བཟང་པོ་རེད། པཎ་ཆེན་ལོ་ཆེན་རིན་པོ་ཆེ་ཁོང་རྣམ་པས་བསྒྱུར་བའི་སྐབས་ཀྱི་ད་དེ་རྒྱ་དཔེ་འདྲ་བོ་དེ་ཡིན་སྲིད་རེད་པ། པུ་རང་ཆོས་རྒྱལ་དེ་ཚོ་ལག་པར་སླེབས། ཆོས་རྒྱལ་དེ་ཚོ་དགོན་པ་ལ་ཡར་ཕུལ། འོ་ད་དེ་འདྲས་ཀྱི་དཔྱད་གཞི་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས་གོང་དུ་ཞུས་པ་ནང་བཞིན་དེ་ནས་འབྲི་གུང་གསེར་གདུང་13། འོ་ཏི་སེ་གི་གསེར་གདུང་13། དེ་ནས་བླ་རབས་13་བར་དུ་ཡི་གེ་ཡར་བཞེངས་པ་རེད། འཕྲིན་ལས་བཟང་པོ་བར་དུ་རྗེ་བཙུན་འཕྲིན་ལས་བཟང་པོ་བར་དུ་ཡར་གངས་ཏི་སེའི་སྐེད་ལ་བཞེངས། འོ་ད་དེ་ནས་ཡི་གེ་བཞེངས་ས་མེད་དུས་དེ་ནས་མར་རིམ་པ་ཚང་མ་དེ་ནས་རྒྱང་གྲགས་དགོན་པའི་འདུ་ཁང་ནང་ལོགས་ལ་དེ་ནས་གདུང་འབུམ། འོ་ད་དེ་འདྲས་བཞེངས་བཞག་པ། འོ་ད་དེ་འདྲས་འདྲ་ཅིག་རེད། དེ་གདུང་འབུམ་ལྷག་མ་དེ་ཚོ་ད་དང་པོ་གི་རྒྱུན་འདྲ་བོ་དེ་བྱུང་སོང་བ་རེད་པ། དེ་གསེར་གདུང་13་དེ་ད་གིན་གོང་དུ་ཞུས་ཡིན་པ་དེ་ལོ་རྒྱུས་ཁ་གསལ་བོ་འདྲ་ཅིག་ཤེས་དགོས་ཡ་རེད་འདུག་འོ་དེ་རེད། ད་དེ། རྒྱལ་ཁོང་ཆོས་ཀྱི་བློ་གྲོས་ཕེབས་པ་ལ་བརྟེན་ནས་དེ་ནས་དཀར་ཆག་དེ་ཚོ་བྲིས། དེ་ལ་བྲིས་པར་བརྟེན་ནས་ཅི་ཞེ་དྲག་གི་ལོ་རྒྱུས་ཚང་མ་ཅིག་གང་ལ་གང་འཚམ་ཡོད་རེད། ད་འདི་མ་ཡིན་པ་དེ་ནས་ང་ཚོ་ལོ་རྒྱུས་འདྲ་བོ་དོ་སྣང་བྱེད་དགོས་ས་མང་པོ་ཞེ་པོ་ཅིག་ཡོད་རེད། ད་དོན་ཚན་ཞིབ་ཕྲ་འདྲ་བོ་ཅིག་གསུང་འབུམ་ཁག་ནང་རེད། དེ་ནས་འབྲེལ་ཡོད་ཁག་ལ་ལྟ་དགོས་རེད་དེ། ད་དེ་ནས་ངས་ཞིབ་ཕྲ་འདྲ་བོ་ཅིག་ཞུ་ཡག་གི་དེ་དུས་ཚོད་དང་ཆ་རྐྱེན་འོ། དཔེ་ཀློག་བྱེད་ཐུབ་ཀྱི་མ་རེད་པ། གཙོས་དེ་ང་ཞག་ཞོར་ནས་དཔེ་ཆ་ཏོག་ཏོག་ལྟ་གི་རེད་མ་གཏོགས་ཞིབ་ཕྲ་ལྟ་མ་ཐུབ་དུས་དེ་ནས་ཞུ་ཡ་འདྲ་བོ་ཅིག་ཡོད་མ་རེད། དེ་ནས་རྒྱལ་ཁོང་ཆོས་ཀྱི་བློ་གྲོས་ཀྱི་རྗེས་ལ་དེ་ནས་རྒྱལ་ཁོང་ཞི་བའི་བློ་གྲོས་ཡིན་ན་ཡང་འོ་མངའ་རིས་ལ་དྭགས་ཀྱི་བར་དུ་ཕེབས་ཐུབ་ཡག་གི་དགོངས་པ་བཞེས་ཡོད་རེད་དེ། དེ་ལ་དྭགས་ཕེབས་ཐུབ་ཡོད་མ་རེད། རྒྱལ་ཁོང་ཆོས་ཀྱི་བློ་གྲོས་དེ་ལ་དྭགས་ལ་ཕར་ཕེབས་ཐུབ་ཡོད་རེད། ལ་དྭགས་ཀྱི་འབྲི་གུང་དགོན་པ་དེ་འདྲ་ལ་ཕེབས་ཐུབ་ཡོད་རེད། དེ་ནས་ཞི་བའི་བློ་གྲོས་མངའ་རིས་བར་དུ་དེ་ཆོག་མཆན་ཞེ་དྲག་ཞུས་ཞུས་ཆོག་མཆན་ཁྱོན་ནས་མ་རག་དེ་ནས་མངའ་རིས་བར་དུ་ཕེབས། གངས་རིན་པོ་ཆེ་དང་ད་ལི་མི་དང་དེ་འདྲས་ལ་ཕེབས། དེ་ནས་མར་རང་ཆགས་ཕེབས། མར་རང་ཆགས་ཕེབས་ཡོང་དུས་དེ་ནས་སྡེ་པ་གཞུང་གིས་དཀའ་ངལ་བཏང་སྟེ་ཆོག་མཆན་མེད་པར་ཕེབས་སོང་རེད། ཨ་ནི་དཀའ་ངལ་ཞེ་པོ་ཅིག་བཏང་། འོ་ད་དེ་འདྲས་བྱུང་བ་རེད། ཁོང་ཡར་ཕེབས་དུས་བཀྲ་ཤིས་ལྷུན་པོ་ལ་ཡང་ཉི་མ་མང་པོ་ཅིག་པཎ་ཆེན་མཇལ་ཁ་སྒུག་མཇལ་ཁ་ཁྱོན་ནས་མ་རག་དེ་ནས་ཡར་ཕེབས་སོང་བ། འོ་ད་དེ་འདྲས་འདྲ་བོ་བྱས། ད་སྐབས་དེ་དུས་ལྟ་སྟངས་འདྲ་བོ་དེ་ཞེ་དྲག་འདྲ་བོ་མེད་བསྡད་པ། དེ་ནས་དཀའ་ངལ་ཞེ་པོ་ཅིག་ཕོག་ནས་དེ་ནས་སྦུབ་ཆལ་དེ་འདྲས་རྩ་ཆེན་པོ་མང་པོ་ཅིག་ཕུལ་ནས་དེ་ནས་དཀའ་ངལ་དེ་ག་ལེ་ག་ལེ་ཕར་སངས་ཐུབ་སོང་བ་ཟེར་འདྲ་བོ་དེ་འདྲས་འདུག་དེ་སྔོན་མ་ཡིན་ན་འབྲི་གུང་སྐྱབས་མགོན་འདྲ་བོ་ཅིག་ཡིན་ན། འོ་འབྲི་གུང་རྫོང་རང་གི་མངའ་ཞབས་ལ་དེ་ནས་སོ་སོ་ག་ཚད་ཕེབས་ཕེབས་རེད་མ་གཏོགས་དེ་བ་གར་ནས་མར་ལྷ་ས་ཕེབས་དགོས་ཡོད་ན་འདྲ། ས་ཁོངས་ག་བ་འདྲ་ལ་ཕེབས་དགོས་ཡོད་ན་དེ་ནས་གཞུང་གི་ཆོག་མཆན་མེད་ན་ཕེབས་ཆོག་མི་འདུག་འོ་དེ་འདྲས་ཀྱི་སྐབས་ལ་འཁེལ་སོང་རེད་ཤག་དེ་ནས་ད་དེའི་རྗེས་ལ་མར་རྡོ་རྗེ་འཛིན་པ་འདྲ་བོ་དེ་ཚོ་ཡང་ད་ལྟ་མངའ་རིས་ལ་ཡིན་ན་གོང་དུ་ཞུས་པ་ནང་བཞིན་དེ་ནས་ཏི་སེ་དོན་ཚན་ཆོས་གྲགས་ཀྱི་སྐུ་སྐྱེ་སེལ་ཏི་སེ་དེ་ཏི་སེ་སྤྲུལ་སྐུ་ཟེར་ཡ་འདྲ་བོ་ཅིག་དང་། དེ་ནས་གསེར་ལུང་སེ་བ་ལུང་ལ་ཡང་དེ་ནས་གསེར་ལུང་སྐུ་སྐྱེ་ཟེར་དེ་འདྲའི་སྤྲུལ་སྐུ་ཁག་གཉིས་འདྲ་བོ་དེ་འདྲ་ཅིག་མར་བྱུང་སྡོད་ས་རེད། ད་དེ་ཚོ་དེ་འདྲ་ཅིག་བྱུང་སྡོད་ས་རེད། དེ་ནས་རྡོར་འཛིན་ཡིན་ན་ཡང་རྡོར་འཛིན་དེ་འདྲ་མུ་མཐུད་ནས་ད་བཏང་བསྡད་ཡ་དེ་ལོ་དྲུག་དྲུག་ནང་ལོགས་ལ་སྐབས་རེ་རེ་རེ་བྱས་འགྲོ་བ་ད་དེ་འདྲ་རེད། ད་དེ་ཚོ་ལ་མར་སྐུ་ཡོན་འདྲ་ཕྱིས་སུ་ད་ཉམས་རྒུད་ཞེ་པོ་ཕྱིན་དུས་དེ་ནས་རྡོར་འཛིན་དེ་འདྲ་སྐུ་ཡོན་ཆེན་པོ་ཞེ་པོ་དེ་འདྲ་དེ་འདྲ་བཏང་མི་ཐུབ་པ་དེ་འདྲ་གི་དཀའ་ངལ་ཡོད་ས་རེད། ད་དེ་ནས་ཉེ་རབས་འདྲ་བོ་བྱས་པ་ཡིན་ན་དེ་ནས་རྡོར་འཛིན་སྟོད་པ་གི་རྡོར་འཛིན་བློ་གྲོས་ཟེར་ཡ་དེ་འདྲ་བཏང་གནང་འདུག་དེ་ཁོང་སྟོད་ལ་ཕེབས་མར་འབྲི་གུང་ལ་ལོག་ཡོད། དེ་ཁོང་གི་དུད་ཚང་དེ་ལ་ཡང་སྟོད་པ་ཟེར། སྟོད་པ་དེ་ལ་ད་དེང་སང་སྟོད་པ་ཆེ་ཆུང་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་པ། ད་དེའི་རྗེས་ལ་དེ་ནས་རྡོར་འཛིན་དེ་ནས་བསམ་མེད་ཟེར་ཡ་དེ་རེད་སོང་བ་རེད། སྐལ་བཟང་རིན་པོ་ཆེ་མངའ་རིས་ལ་ཕེབས་དུས་རྡོར་འཛིན་བསམ་མེད་རེད་ཤག་གསུང་གི་འདུག་དེ་གི་རྗེས་ལ་དེ་ནས་རྡོར་འཛིན་དཀོན་མཆོག་འོད་འཕྲོ། རྡོར་འཛིན་རྣམ་སྲས་ཞུ་དེ་བཏང་རེད། འོ་དེ་རེད། ད་དེའི་རྗེས་ལ་དེ་ནས་རྡོར་འཛིན་ཆོས་གྲགས། ཞྭ་མ་ཆོས་གྲགས་ཞུ་རེད་པ། ཁོང་དང་ཁོང་གི་སྐབས་ལ་དེ་ནས་ང་ཚོ་བོད་ཞི་བའི་བཅིངས་འགྲོལ་བཏང་། འོ་ད་དེ་འདྲས་བྱུང་བ་རེད། དེ་ནས་སེར་ཤུལ་ལྷུག་མཐོང་གི་སྐབས་ལ་དེ་ནས་སྐྱབས་མགོན་ ཆེ་ཚང་རིན་པོ་ཆེ་གིས་དེ་ནས་རྡོར་འཛིན་དབང་ཐང་རྡོ་རྗེ་བཏང་གནང་། འོ་ད་དེ་འདྲས་ཀྱི་བར་དུ་ད་ད་ལྟ་འདྲ་བོ་བར་དུ་དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་ད་རྡོ་རྗེ་འཛིན་པ་བཏང་ཡག་རེད། འོ་མནན་སྲེག་བཏང་ཡག་རེད། ད་དེ་ཚོ་རྒྱུན་མ་ཆད་པ་འོ་ད་དེ་འདྲས་འདྲ་བོ་ཅིག་རེད། ད་དེ་མིན་གྱི་བར་མཚམས་བར་མཚམས་ལ་ད་དེ་ཚོ་རྡོར་འཛིན་ག་འདྲས་ག་འདྲས་བཏང་ཡོད་དམ་མེད། ད་དུང་མ་གོ་རིམ་འདྲ་བོ་བསྒྲིགས་ནས་བྱས་ན་ད་རུང་ཞིབ་ཚགས་འདྲ་བོ་བྱེད་ས་དཔྱད་བསྡུར་འདྲ་བོ་བྱེད་དགོས་ས་འོ་དེ་འདྲས་མང་པོ་ཅིག་ཡོད་ས་རེད་དེ། ད་འདི་ནས་རིམ་པས་རིམ་པས་ནས་ཞུ་ཐུབ་ཡག་ཁོ་རེ་ཡོད་མ་རེད། ད་དེ་ག་ནང་བཞིན་གྱི་ང་ཚོ་ས་དགེ་རྙིང་གསུམ་ཟེར་གི་མ་རེད། ད་དེ་འདྲས་ཀྱི་བླ་མ་མང་པོ་ཅིག་མངའ་རིས་ལ་ཕེབས་ཡོད་པ་ནི་བཤད་མ་དགོས་རེད་བ། ད་དེ་ཚོ་རེ་རེ་གི་རྣམ་ཐར་དང་འབྲེལ་ནས་དེ་ནས་གངས་རིན་པོ་ཆེ་ལ་ཕེབས་ལུགས་ཕེབས་སྟངས་དང་དེ་ཚོ་གི་ཅིག་ཡང་གཟིགས་སྣང་དང་དེ་ཚོ་མང་པོ་ཅིག་ཡོད་བསྡད་པ་བཤད་མ་དགོས་རེད། ནི་འདི་ང་དེ་རྗེས་ཤིག་འདྲ་བོ་དེ་འདྲས་ལྟ་མ་ཐུབ་དེ་ཞུ་ཐུབ་མ་སོང་། དཔེ་ཆ་བཞག་ན་སྟག་ཚང་རས་པ་འདྲ་བོ་ཡིན་ན་དེ་ནི་ལ་ཕྱི་ཆུ་དཀར་དང་དེ་ཚོ་ལ་ཕེབས་དེའི་སྐབས་སུ་ཁམས་པ་འོ་དེ་ནི་ཀརྨ་འོ་ཁོང་རྣམ་པ་མཉམ་དུ་ཡིན་པ་དེ་གི་གཉིས་ཀ་རྣམ་ཐར་ནང་ཕར་ཚུར་གསལ་ཡོང་གི་རེད། དེ་ནི་གངས་རི་ལ་ཕེབས་ཟིན་ཏེ་གངས་རི་ལ་ཞིབ་ཕྲ་འདྲ་བོ་འཁོད་ཡོད་མ་རེད། དེ་ནི་མར་ལ་དྭགས་དང་དེ་འདྲས་ལ་ཕེབས་རེད་བ། འོ་དེ་ནི་མར་རྒྱ་གར་གི་ད་གནས་ཆེན་དེ་འདྲས་མང་པོ་ལ་ཕེབས། དེ་ནི་ལ་དྭགས་ལ་ཕེབས་རེད། དེ་ནང་བཞིན་གྱི་དེ་ནི་ད་འབྲུག་པའི་གི་བླ་མ་འབྲུག་པ་བཀའ་བརྒྱུད་འབྲུག་ཆེན་བཀའ་བརྒྱུད་འཕྲིན་ལས་ཤིང་རྟ་རེད། ཆོས་ཀྱི་སྣང་བ་རེད། དེ་ཚོ་ཡང་ལ་དྭགས་དང་དེ་འདྲས་ལ་ཕེབས་པའི་གི་ལོ་རྒྱུས་ཡོང་གི་འདུག་དེ་ངས་ཞིབ་ཕྲ་ཧ་གོ་མ་སོང་། ཀམ་ཚང་ལ་ཆ་མཚོན་པ་ཡིན་ན་དེ་ནི་རྒྱལ་དབང་བཅུ་པ་ཆོས་དབྱིངས་རྡོ་རྗེ་དེ་དགུང་ལོ་མཐོན་པོ་ཞེ་དྲག་མ་རེད་དེ་ཁོང་ཆུ་དཀར་བར་དུ་ཕེབས། བྱ་མ་དྲུག་པ་དེ་ཚོ་མཇལ། དེ་ནས་ཡང་ཁོང་གངས་རིན་པོ་ཆེ་ལ་ཕེབས། དེ་ནས་རི་བོ་གངས་ཅན་མཇལ་བར་ཕེབས་དགོས་ཡོད་གསུངས་ནས་འོ་དེ་འདྲས་ཀྱི་ཕེབས་ནས་གངས་མཚོ་དེ་ཚོ་ལ་ཡང་ཞབས་སྐོར་དེ་ཚོ་སྒྲུབ་པ་ཉམས་ལེན་འདྲ་བོ་དེ་ཚོ་མཛད། དེ་ནས་མར་ཕེབས་ཡོང་པ། དེ་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཡིན་ན་ཡང་དེ་འདྲས་ཕེབས་པའི་གི་དེ་རྣམ་ཐར་ནང་ལ་ཡོད་རེད། འོ་དེ་འདྲས་ཀྱི་ཡང་སྐབས་དེ་དུས་ཀྱི་གནས་སྟངས་འདྲ་བོ་དེ་ཚོ་ཆ་ཚང་འདྲ་བོ་ཅིག་གསུངས་བཞག་ཡོད་རེད། ཁོང་གི་རྣམ་ཐར་ནང་ཁ་གསལ་པོ་འདྲ་ཅིག་གསུངས་བཞག་ཡོད་རེད། འོ་ད་དེ་ག་ནང་བཞིན་པའི་ད་མང་པོ་ཅིག་ཕེབས་མཁན་ཡོང་གི་རེད་པ། ངས་དེ་ཞེ་དྲག་ཞུ་རྒྱུ་མེད། ད་དེ་ནས་གལ་འགངས་ཆེ་ཡ་འདྲ་བོ་ཅིག་ལ་དེ་ནས་ཞབས་དཀར་ཚོགས་དྲུག་རང་གྲོལ་དེ་ཡར་ཕེབས། དེ་ནས་ཁོང་ལ་དེ་ནས་ད་ཞབས་ག་དགོས་ན་དེ་ནས་དཀར་པོ་ཆགས་འགྲོ་བ་དེ་འདྲ་ཡིན་པ་སོང་འགྲེལ་བཤད་བྱེད་ག་རྒྱག་གི་ཡོད་རེད། དེ་ནས་ཕྱོགས་གཞན་ཞིག་ལ་ཁོང་ད་ལྟ་རྫུ་འཕྲུལ་ཕུག་ཏུ་ཐག་ཉེ་བའི་གི་ཞབས་ཕྱི་དཀར་མོ་གི་འོག་ལ་དེ་ནས་སྒྲུབ་པ་ཉམས་ལེན་གནང་བཞག་པ་ལ་བརྟེན་ནས་དེ་ན་མཚམས་ཡུན་རིང་པོ་བཞུགས་པ་ལ་བརྟེན་ནས་ལོ་3་རེད་བ། དེ་ནས་ཁོང་མཚན་ལ་ཞབས་དཀར་བ་དེ་ནས་ཐོགས་པ་རེད་ཟེར་ཡོང་གི་འདུག་ད་དེ་ནས་ཁོང་གི་ཡང་གང་གི་བསྟོད་པ་དང་དེ་འདྲ་ཡིན་ན་ཡང་ཡོད་རེད། ད་ཡོད་པ་མ་ཚད་པའི་གི་དེ་ནས་ཁོང་གི་རང་རྣམ་གྱི་ནང་ལོགས་ལ་གཟིགས་པ་ཡིན་ན་ཁོང་གི་ཙཱ་རི་གངས་རི་ལ་ཕྱི་ཚང་མ་ལ་ཕེབས་མྱོང་ཡོད་རེད། དེ་ཡིན་དུས་ཁོང་གིས་དེའི་སྐབས་སོ་སོ་ལ་ག་རེ་གསུངས་པ་རེད་ཟེར་ན། ནམ་རྒྱུན་ང་ཚོ་གནས་བཤད་རྣམས་དང་ཡོངས་རྫོགས་ནང་བཞིན་གངས་རིན་པོ་ཆེ་ལ་ཕེབས་དུས་ཏིང་ཏེ་ཙི་སེང་མཐོང་དཀར་མོ་སྐུ་ཡི་གནས། འོ་དེ་ནས་ལ་ཕྱི་ལ་ཕེབས་དུས་ལ་ཕྱི་སྟག་མཐོང་ཁྲ་མོ་གསུང་གི་གནས། དེ་ནས་ཙཱ་རི་ལ་ཕེབས་དུས་ཙཱ་རི་ཕག་མཐོང་ནག་མོ་ཐུགས་ཀྱི་གནས་ཟེར་དེ་འདྲས་གསུངས་བཞག་འདུག་ད་དེ་ཁོང་གིས་ཐོག་མར་གསུངས་པ་ཡིན་དང་དེ་ནས་དེ་གོང་ཡག་གོང་དེ་འདྲས་ལ་ད་དེ་འདྲས་ཀྱི་གནས་བཤད་རྒྱབ་སྲོལ་ཡོད་དམ་མེད། ད་དེ་ཚོ་ཡ་ཅི་དཔྱད་པ་འདྲ་བོ་བཏང་དགོས་ཡ་རེད་བཞག་དེ་ནས་ངས་ད་ཁོང་གི་གསུང་དེ་ཚོ་ལ་མཇལ་སོང་། ད་དེའི་གོང་ལ་དེ་ནས་ད་ལྟ་འདི་དཀར་ཆག་དེ་འདྲས་བལྟས་ཡོང་དུས་གནས་ཡིག་མང་པོ་ཅིག་ཡོད་པ་སྐད་ཆ་ཡོང་གི་འདུག་ད་དེ་འདྲས་རྩད་ཞིབ་བཏང་ན་གནས་ཡིག་དེ་འདྲས་བཞུགས་འདུག་ཡོད་ན་ད་དེ་ཚོ་ནང་ལ་འཁོད་དེ་ཡོད་དམ་མེད། ད་དེ་ཚོ་ག་དུས་ག་དུས་འདྲ་བོ་ཅིག་ཐ་སྙད་ཟེར་དགོས་རེད་བ། དེ་རྣམ་གཞག་ཟེར་དགོས་རེད་བ། འོ་དེ་ནས་ཁྱད་ཆོས་བརྗོད་པ་དེ་ཚོ་དེ་ནས་ག་དུས་ག་དུས་ཡོང་གི་ཡོད་མེད་དེ་ཚོ་དུས་ཚོད་སྔ་ཕྱི་འདྲ་ཅིག་ཤེས་ན། འོ་ད་དེ་དེ་དུས་ནས་བྱུང་བ་རེད་ཟེར་ཡ་འདྲ་བོ་ཅིག་འོ་ཁ་གསལ་པོ་དེ་འདྲས་མ་བརྗོད་ཐུབ་ཡ་ཟེར་དགོས་རེད་བ། འོ་ད་དེ་འདྲས་ཡོང་ཡ་ལ་ད་ཕན་ཐོགས་འདྲ་བོ་ཡོད་རེད་བ། འོ་ད་དེ་འདྲས་འདྲ་བོ་བྱས་ནས་དེ་ནས་སྐབས་སོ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 ་སྐྱེས་བུ་དམ་པ་དེ་ཚོ་སྒྲུབ་པ་ཉམས་ལེན་ཕེབས་མཁན་ད་དེ་གཙོ་བོ་བཀའ་བརྒྱུད་རེད། བཀའ་བརྒྱུད་དང་མ་ཟད་པ་ད་ཕྱིས་སུ་བཀའ་བརྒྱུད་དེ་སྒྲུབ་ཚུགས་དེ་རིམ་པས་རིམ་པས་ཉམས་ང་ཚང་དེ་མ་ཉམས་ད་གི་གོང་དུ་བྱུང་སོང་ང་། དེ་ནས་རིམ་པ་བཏང་ཡ་འདྲ་བོ་དེ་ཚོ་མ་རྒྱུན་ཆད་ནས་ཡ་རི་སུལ་ཡོད་པའི་གི་གཡམ་སྒང་སྒྲུབ་གཞི་དེ་ཚོ་ཡང་མ་རིམ་པས་རིམ་པས་ཀྱི་བདག་པོ་འདྲ་བོ་མེད་པའི་ཆགས། འོ་ད་དེ་འདྲས་ཀྱི་མ་འགྱུར་བ་འདྲ་བོ་དེ་ཚོ་རིམ་པས་རིམ་པས་ཀྱི་བྱུང་སོང་རེད། ད་ཡང་མེད་ཆོས་བརྒྱུད་གཞན་དག་གི་ཡང་བླ་མ་དེ་འདྲས་དུ་བ་གངས་རིན་པོ་ཆེ་ལ་སྒྲུབ་པ་ཕེབས་པ་དང་དེ་འདྲས་མང་པོ་ཅིག་ཡོང་སྲིད་རེད་བ། དེ་ཡོང་གི་རེད་བ། ཁོ་གནས་སྐད་གྲགས་ཆེ་རུ་ཆེ་རུ་འདྲ་བོ་ཅིག་ཕྱིན་སོང་དུས། འོ་ད་དེ་འདྲས་ཡིན་དུས་ཡང་དེ་ཚོ་གི་མཛད་པ་འཕྲིན་ལས་ད་དེ་འདྲས་མང་པོ་ཅིག་ཡོད་སྲིད་པ་རེད། དེ་རེད་དེ་ད་དེ་ནས་ང་དེ་འདྲས་དཔེ་ཀློག་མང་པོ་ཅིག་བརྒྱབ་མི་ཐུབ། ད་དེ་ད་རེས་འདི་སྐབས་སུ་བབ་པ་ཡིན་ན་ཁོང་རྣམ་པས་ཅིག་བཤད་རོགས་གྱིས་ཟེར་དུས། དེ་ནས་ལམ་སང་ཨ་རེ་འོ་རེ་འདྲ་བོ་ཅིག་གི་ཐོག་ནས། འོ་ད་གོ་རིམ་འདྲ་བོ་དེ་ཞེ་དྲག་མེད་པ། འོ་ད་ཁ་ཐུག་ཁ་ཐུག་བྱས་དེ་ནས་དཀར་ཆག་དེ་ཚོ་ལ་ལྟ་གི་ལྟ་གིན་བྱས། འོ་ད་དེ་འདྲའི་གི་ཐོག་ནས་མ་ཞུས་བཞག་པ་དེ་འདྲའི་ཅིག་རེད། ད་འདི་འབྲུག་པ་ཡིན་ན་འབྲུག་པ་གི་མདོ་འཛིན་རིམ་བྱོན་འདྲ་བོ་དེ་འདྲའི་ཡིག་ཆ་ཡོད་སྲིད་པ་རེད་དེ། ངས་དེ་མཇལ་ཐུབ་མ་སོང་། ཁ་སང་ནས་ཞུས་ཡིན་པ་མཇལ་ཡ་སྐོར་རྙེད་མ་སོང་ཟེར་དུས་དེ་ནས་ཞུ་ཡ་མི་འདུག་དེ་ནས་འབྲུག་པ་གི་མདོ་འཛིན་ཡོད་པ་དེ་ནི་གཏན་འཁེལ་རེད་ཤག་འབྲུག་པའི་མདོ་འཛིན་ཟེར། འོ་དེ་འདྲའི་ཡོང་བསྡད་ཀྱི་འདུག་བ། དེ་འགོ་བཙུགས་དེ་དང་པོ་དེ་འབྲུག་པ་ཡིན་པ་ལ་ཕྱིས་སུ་དེ་ནས་སྤུ་རང་ནས་དེ་ནས་ཤེས་དཔལ་གླིང་གི་བདག་པོ་བརྒྱབ་ནས་དེ་ནས་འབྲུག་པ་དང་ཁོ་གཉིས་དེ་ཆོས་ཤོར་ནས་ཟེར་ཡ་དེ་འདྲའི་དེ་དཀར་ཆག་ནང་ལ་འཁོད་འདུག་ག་འབྲུག་པའི་མདོ་འཛིན་གྱི་ཆོས་ཤོར་ནས་དེ་ནས་ཕར་ཚུར་ཡང་སོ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 ་འདུམ་འདྲ་བོ། འོ་ད་དེ་འདྲ་བྱུང་བ་རེད་ཟེར་དེ་ཡོང་བསྡད་ཀྱི་འདུག་ད་དེ་ཡིན་དུས་མ་ལོ་རྒྱུས་འདྲ་བོ་དེ། བརྒྱུད་རིམ་འདྲ་བོ་དེའི་རྗེས་ལ་དེའི་རྗེས་ལ་ཟེར་འདི་འོ་ཕེབས་རེད་ཟེར་དེ་འདྲས་ཡོད་སྲིད་པ་རེད་དེ། ངས་མཇལ་མ་སོང་། ད་འབྲི་གུང་དང་འབྲེལ་ཡོད་དེ་ནས་གང་ཤེས་པ་དེ་གནས་ཚུལ་ཙམ་ཅིག་ད་དེ་ནས་མ་ཅིག་ཞུས་པ་ཡིན།